ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་དེ་བདེ་ཆེན་གྱི་བདེ་ཆེན་ཁ་བརྡ་གི་ལེ་ཚན་འདིའི་ནང་ལོགས་ལ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དང་པོ་དེ་ང་ཚོ་དེ་འདི་སྔའི་བརྙན་ཐུང་དེ་ད་ལྟ་ཌོ་ནལ་ཊམ་སྐོར་ལ་ང་ཚོ་བརྙན་ཐུང་བཟོས་ཡོད་རེད། ཨ་ནི་དེ་དཔེ་ཡག་པོ་འགྲོ་ཤག་ཨ་ནི་མི་མང་པོ་ཅིག་ཕན་ཐོགས་པོ་ལབ་ནས་ལྟ་མཁན་མང་པོ་བྱུང་ཤག་ཨ་ནི་མཆན་བྲིས་མཁན་མང་པོ་དཔེ་བྱུང་ཤག་བྱས་ཙང་རྒྱབ་སྐྱོར་གནང་མཁན་དང་དེ་ཆ་ཤས་ལེན་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་དེ་རིང་དེ་དེ་རིང་གཅིག་པུ་ཡིན། ང་རང་རོགས་པ་བདེ་ཆེན་བཟང་པོ་ཁོ་རང་དུས་ཚོད་ཁོམ་ཐུབ་མ་སོང་། ཡིན་ནའི་ང་རང་ཚོ་གཉིས་ཀྱིས་སྐད་ཆ་བཤད་ག་རེ་བཤད་པ་ཡིན་ལབ་ན། ཨ་ནི་ད་ལྟ་ང་ཚོ་རྒྱ་གར་གྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་བརྙན་ཐུང་ཐུང་ཐུང་ཅིག་འགྲེལ་བརྗོད་ལབ་ནས་ད་བགྲོ་གླེང་འདྲ་བོ་ལ་ཅིག་བྱུང་ན་ལབ་ནས་ང་ཚོས་ཐག་ཆོད་པ་ཡིན། དེ་རིང་དེ་ངེད་ཀྱི་གཙོ་བོ་དེ་ད་ལྟ་རྒྱ་གར་འོས་བསྡུ་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་བཤད་ན་བསམ་ན་དོན་ཚན་ཁ་ཤས་ཤིག་འདུག་གཙོ་བོ་དེ་ཨ་ནི་ཁ་ཐོག་འོས་བསྡུ་དང་འབྲེལ་བའི་ཐོག་ནས་ཨ་ནི་མོ་དི་ཐོབ་རེད་ཐོབ་མ་རེད་ལབ་ཡ་དང་། ཨ་ནི་ད་མོ་དི་སྔར་ལས་ལྷག་གམ་སྔར་ལས་མ་བྱུང་བ་ཅིག་དེ་རིང་ག་རེ་བྱུང་རེད། ཨ་ནི་རྒྱལ་སྤྱིའི་གི་ད་ཁ་ལོ་ཆབ་སྲིད་ཐོག་ནས་ཨ་ནི་རྒྱ་གར་གྱི་འོས་བསྡུ་དང་འོས་བསྡུ་དེ་གི་གྲུབ་འབྲས་དེ་གི་ཨ་ནི་ག་རེ་ཁྱད་པར་ཡོད་རེད། ཨ་ནི་འདི་སྐོར་ལ་སྐད་ཆ་ཁ་ཤས་བཤད་ན་བསམ་སོང་། དང་པོ་དེ་འདི་རེད། ང་ཚོ་རྒྱ་གར་བཞུགས་མཁན་མང་ཆེ་ཧ་གོ་གི་རེད། ད་ལྟ་འོས་བསྡུ་དེ་ད་ལྟ་གྲོས་ཚོགས་འོག་མའི་ལོག་ས་བྷ་ལབ་འདུག་པ། འོ་དེ་གཙོ་བོ་རེད་ཤག་ཨ་ནི་གྲོས་ཚོགས་ཀྱི་འོས་བསྡུ་དེ་རྒྱུན་རིང་པོ་རེད་ཤག་བདུན་ཕྲག་དྲུག་བདུན་རེད་འདུག་པ། འགོ་བཙུགས་ཡ་དེ་སྤྱི་ཟླ་4པའི་ཚེས་19ནས་འགོ་བཙུགས་འདུག་ཨ་ནི་མཇུག་སྒྲིལ་ཡ་དེ་དྲུག་པའི་1ལ་ཨ་ནི་མཇུག་སྒྲིལ། དྲུག་པའི་4ད་ཁྱེད་ཚོས་ཉི་མ་ཁ་ཤས་ཤིག་མ་གཏོགས་མི་འདུག་ག་རེ་ཟེར་དགོས་རེད། དེ་ད་གྲངས་བཤེར་བྱས་ཚར། ཨ་ནི་རྒྱ་གར་གྱི་འོས་བསྡུ་ལྷན་ཁང་གིས་ད་ཅིག་གྲངས་བཤེར་གྱི་གསལ་བསྒྲགས་དེ་བྱས་ཚར་ཤག་ཨ་ནི་ད་ལྟ་དེ་རིང་གཟའ་ཉི་མའི་དུས་ཚོད་དེ་ལ་ཉི་མ་དེ་ལ་ཨ་ནི་ད་ལྟ་ག་ཟེར་དགོས་རེད། ད་ལྟ་མོ་དི་གི་ད་ཨི་ནོ་གུ་རལ་ལབ་དགོས་ར། ད་ཁོ་རང་གི་སྲིད་བློན་བློན་ཆེན་ཆགས་པའི་གི་ཨ་ནི་གསར་འགྱུར་གསལ་བསྒྲགས་བྱས་ཤག་དེ་རིང་ཨ་ནི་རྒྱ་གར་ད་ལྟ་རྒྱལ་ས་ལྡི་ལི་ལ། བྱས་ཙང་ཨ་ནི་དེ་འོས་བསྡུ་དེ་རྒྱུན་རིང་པོ་རེད། ཨ་ནི་གྲོས་ཚོགས་འོག་མའི་གི་འོས་བསྡུ་རེད། སྤྱིར་བཏང་གྲོས་ཚོགས་འོག་མའི་གི་ལོག་ས་བྷ་གི་མང་མོས་ཀྱི་ཐོབ་པ་ཡིན་ན། ཨ་ནི་སྤྱིར་བཏང་ཆབ་སྲིད་ཚོགས་པ་སུ་ཡིན་ནའི་དེ་ག་སོ་རྒྱ་གར་གཞུང་གི་བདག་པོ་ལབ་རེད། དབང་འཛིན་དེ་ཐོབ་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་བློན་ཆེན་ད་ལྟ་པྲའིམ་མི་ནི་སི་ཊར་ད་མོ་དི་ད་ད་ལྟ་བར་དུ་ཕལ་ཆེར་ཐེངས་མ་གཅིག་མ་བྱུང་མི་འདུག་ཁོ་རང་གི་རྒྱུན་རིང་ད་ཊརམ་གསུམ་པ་ཅིག་ཐོབ་པ་རེད། ཨ་ནི་དེའི་སྔོན་དེ་ལ་ཨ་ནི་བྱུང་རྒྱུ་དེ་ད་ལྟ་རྒྱ་གར་རྒྱལ་ཁབ་རང་བཙན་ཐོབ་ཚར་སྐབས་ལ་ད་ལྟ་བློན་ཆེན་དང་པོ་ནེ་རུ་ཁོ་རང་ཐེངས་མ་གསུམ་ཐོབ་འདུག་ཨ་ནི་དེའི་གཞུག་ལ་ད་ལྟ་བར་དུ་ཆབ་སྲིད་ཚོགས་པ་གཅིག་གིས་ཨ་ནི་བློན་ཆེན་ལབ་ནའི་རེད། འོས་བསྡུ་ཐེངས་གསུམ་ད་ལྟ་ཐོབ་མྱོང་བ་ཐེངས་མ་གཉིས་པ་བྱུང་ཤག་བྱས་ཙང་ཕྱོགས་དེ་འདྲའི་བསམ་བློ་བཏང་ན་ཨ་ནི་མོ་དི་གི་ཆབ་སྲིད་ཚོགས་པ་གི་གྲུབ་འབྲས་ཡག་པོ་ཞིག་ཐོན་རེད། ཡིན་ནའི་ཕྱོགས་གཞན་གཅིག་ནས་བསམ་བློ་བཏང་ན་ཁོ་རང་གི་སྔོན་མ་ནང་བཞིན་འོས་བསྡུ་གི་གྲུབ་འབྲས་ཐོན་ཐུབ་མི་འདུག་ཨ་ནི་ད་ལྟའི་ཆ་ལ་ད་ལོ་10ཚར་བ་རེད་བ། ཨ་ནི་བརྒྱུད་རིམ་གཉིས་ཊརམ་གཉིས་ཚར་བ་རེད། ཕལ་ཆེར་2014ནས་ཚར་དང་པོ་ཐོབ། 2019ལ་ཚར་གཉིས་པ་བྱས། ད་ལྟ་2024ལ་ཨ་ནི་ཚར་གསུམ་པ་ཆགས་ཀྱི་ཡོད་རེད། ཨ་ནི་ད་ཅིག་སྟབས་མ་ལེགས་པ་ཅིག་ལབ་ན་ནས་ཅིག་ཡག་པོ་མ་བྱུང་བ་དེ་ག་རེ་བྱུང་འདུག་ལབ་ན། དེ་སྔོན་དེ་ལ་ཨ་ནི་བི་ཇེ་པི་གི་ཆབ་སྲིད་ཚོགས་པ་གཅིག་རང་གི་འོས་དེ་270ལྷག་ཐོབ་འདུག་ཨ། 270ལྷག་དེ་ག་རེ་ཞིག་གནད་འགག་ལབ་ན། རྒྱ་གར་གྲོས་ཚོགས་འོག་མའི་ནང་ལོགས་ལ་རྐུབ་བཀྱག་ལབ་ནས་གྲོས་ཚོགས་འཐུས་མི་543འདུག་ཨ། 543ནས་མང་མོས་ད་50%ལས་མང་བ་ལོངས་ཡ་དེ་272རེད་འདུག་ཨ། བྱས་ཙང་ད་བི་ཇེ་པི་ཆབ་སྲིད་ཚོགས་པ་ཡིན་ནའི་ཀོང་རེས་ཆབ་སྲིད་ཚོགས་པ་ཡིན་ནའི་རེད། ཁོ་རང་ཚོ་གི་ད་ཆབ་སྲིད་ཚོགས་པ་རོགས་པ་ཡོད་ར། ད་ཀོ་ལི་ཤན་ལབ་ར། ཨ་ནི་བི་ཇེ་པི་གི་ཁོ་རང་ཚོགས་པ་ད་ལྟ་2014དང་19མི་གཞན་པ་ལ་རེ་མ་དགོས་པའི་ཐོག་ནས་ཨ་ནི་270ལྷག་ཐོབ་དུས། བློན་ཆེན་མོ་དི་གི་དབང་ཆ་ཚང་ཤུགས་ཆེན་པོ་ཐོག་ནས་ཨ་ནི་ཁོ་རང་གཞུང་བཟོ་ཡ་གི་དབང་ཆ་ཆ་ཚང་ཡོད་དུས་ཁོ་རང་སྟོབས་ཆེན་པོ་བྱས་ནུས་པ་ཆབ་སྲིད་ཐོག་ནས་ནུས་པ་དཔེ་ཆེན་པོ་ཐོབ་ཡོད་རེད། ཨ་ནི་ལོ་10རིང་ལ་ཁོ་རང་གི་ ནུས་པ་འདི་ག་སྟོན་ཐུབ་ཡོད་རེད། ཨ་ནི་ཧམ་བཤད་ལབ་ནས་ཧམ་བཤད་བཤད་ཐུབ་ཡ་ཡོད་རེད། ཨ་ནི་རྒྱ་གར་ལ་ཡར་རྒྱས་མང་པོ་ཞིག་འགྲོ་ཡོད་རེད། ཡིན་པ་ཡིན་ནའི་ལས་ད་ལྟའི་ཆ་ལ་ད་ལོ་རིམ་གསུམ་པ་ལབ་ནས་བརྒྱུད་རིམ་གསུམ་པ་དེ་ནང་ལོགས་ལ་སྔར་ལས་འོས་རྒྱབ་སྐྱོར་ལབ་ནས་རེད། མི་མང་གི་རྒྱབ་རྟ་རྦད་ཉུང་རུ་འགྲོ་ཤག་ད་ལྟའི་ཆ་ལ་240་མ་ཞིག་ཐོབ་མི་འདུག་སོ་240་ལབ་དུས་ཁོ་རང་ཚོ་272་ཀྱི་ཚད་དེ་ལོངས་ཀྱི་ཡོད་མ་རེད་བ། བྱས་ཙང་ཁོ་རང་ཚོ་ད་ལྟ་ཆབ་སྲིད་ཚོགས་པ་གཞན་པ་བི་ཧར་གྱི་ད་ལྟ་སྔོན་མ་བློན་ཆེན་ཟུར་པ་ནི་ཏིཤ་ཀུ་མར་གྱི་ཚོགས་པ། ཆབ་སྲིད་ཚོགས་པ་དང་ཨ་ནི་ད་ལྟ་ལྷོ་ཕྱོགས་མངའ་སྡེ་གཞན་པ་གཅིག་གི་ད་ལྟ་ཆབ་སྲིད་ཚོགས་པ་ཁོང་ཚོ་གཉིས་ལ་རེད་བྱས། ཨ་ནི་ད་ལྟ་272་དེ་ལོངས་དུས་ད་2040་སྒང་ལ་30་ལྷག་འཛོམས་དུས་ཁོ་རང་གི་ད་ལྟ་གྲོས་ཚོགས་འོག་མའི་གི་ལོག་ས་བྷ་གི་ཨ་ནི་270་ལྷག་དགོས་ཡ་གི་འོས་མི་འཐུས་མི་ཅིག་ཡོད་ར། འོས་ཀྱི་དེ་ཐོབ་ཀྱི་ཡོད་དུས་ད་ཁོ་རང་སྲིད་འཛིན་ལ་དེ་བཞིན་བློན་ཆེན་གསུམ་པ་གི་ད་གྲངས་ཀ་དེ་ཚང་ཡོང་དུས་ཐོབ་ཀྱི་ཡོད་རེད། ད་ཕྱོགས་གཅིག་ལྟར་ཁོ་རང་ཚར་གསུམ་པ་ཐོབ་རེད། ཕྱོགས་གཞན་ལྟར་ན་སྔར་ལས་ལྷག་པའི་གི་ནུས་པ་དེ་ཞེ་དྲག་མེད་པ་བྱས། ཨ་ནི་ག་རེ་ཟེར་ད་མི་མང་གི་ད་ག་འདྲས་ལབ་ད་གོ་བ་བཏང་གི་ཡོད་ན་རེད། བརྡ་ལན་བཏང་གི་ཡོད་ན་རེད། མོ་དི་གི་ལ་རྒྱབ་སྐྱོར་སྔོན་མ་ནང་བཞིན་མི་འདུག་མེད་པ་ཙང་ཁོ་རང་ལ་ཏིག་བསམ་བློ་བཏང་ཡ་ཅིག་བཟོས་རེད་ལབ་ཀྱི་འདུག་བ། ད་དེ་ད་རོབ་ཙམ་བྱས། ཨ་ནི་ཅིག་ཧོབ་དེ་ག་རེ་དྲན་ལབ་ན། ད་ང་ཚོ་རྒྱ་གར་སྐོར་ལ་བཤད་ན་རྒྱ་གར་མི་འབོར་ཆེན་པོ་རེད། འོས་བསྡུ་དེ་དམིགས་བསལ་གྱི་མ་འདྲ་བ་དེ་ག་རེ་ཡོད་ལབ་ན་ཚང་མ་ལ་ཧ་གོ་གི་རེད། རྒྱ་གར་ད་རྒྱ་གར་དང་རྒྱ་ནག་བསྡུར་ན་མི་འབོར་ད་རྒྱ་གར་མི་འབོར་མང་བ་ཆགས་ཚར་ཟེར་རེད་བ། ཨ་ནི་རྒྱ་ནག་ལ་ད་མི་འབོར་དེ་ཉུང་རུ་འགྲོ་ཡ་གི་ཉེན་ཁ་ཡོད་རེད། རྒྱ་གར་ལ་མི་འབོར་མང་བ་འགྲོ་ཡ་ཡར་རྒྱས་འགྲོ་ཡ་དེ་རྣམ་པ་དེ་ཡོད་རེད། ཨ་ནི་རྒྱ་གར་ནང་ལོགས་ལ་མི་འབོར་ད་དུང་ཕྱུར་གཅིག་ཡོད་ར། 1 billion། ཨ་ནི་འདི་ནང་ལོགས་ནས་འོས་འཕེན་ཐུབ་མཁན་འཕེན་ཐུབ་ཡས་ཀྱི་ཐོབ་ཐང་ཡོད་མཁན་མི་ས་ཡ་900་ལྷག་འདུག་བ། ས་ཡ་900་ལྷག་ནས་ད་ལྟའི་ཉེ་བའི་ཆར་གྱི་གྲོས་ཚོགས་ཀྱི་འོས་བསྡུ་སྐབས་ལ་མི་ས་ཡ་640་ལྷག་གིས་འོས་འཕེན་འདུག་བ། བྱས་ཙང་ཕལ་ཆེར་བརྒྱ་ཆ་65་ཀྱིས་འོས་འཕེན་ཡིན་ས་རེད། ཕྱོགས་གཅིག་ལྟ་ན་དཔེ་ཡག་པོ་རེད། ཨ་ནི་ཕྱོགས་རྒྱ་སེམས་ཙམ་བཏང་ན་འཛམ་བུ་གླིང་ནང་ནས་ད་ལྟ་དམངས་གཙོ་གི་ད་དམངས་གཙོ་ཆེ་ཤོས་ལབ་ནས་འདུག་གོ་ར། ད་ biggest democracy ད་དེ་འདྲའི་འདྲ་བོ་ཅིག་ཆགས་ཤག་ད་མཉམ་དུ་ད་ང་ཚོ་ཞིབ་ཕྲ་འགྲོ་ན་ད་ BJP ཆབ་སྲིད་ཚོགས་པ་དེ་སྔོན་མ་ནང་བཞིན་སྟོབས་ཤུགས་ལབ་ནས་མི་མང་གི་རྒྱབ་རྟ་མ་རག་པའི་རྒྱུ་མཚན་ག་རེ་ཡིན་ན། ད་དེ་མ་བཤད་གོང་ལ་དང་པོ་དེ་རྒྱ་གར་གྱི་མངའ་སྡེ་མི་འབོར་ཆེ་ཤོས་ཚང་མ་ལ་ཧ་གོ་རེད། ཨུ་ཏར་པྲ་དེཤ་རེད། ད་ལྟ་ཝཱ་ར་ཎ་སི་དང་ལག་ནའུ་དང་དེ་ཚོ་མི་འབོར་མང་པོ་དཔེ་ཡོད་རེད་རྒྱ་གར་གྱི། ཨ་ནི་ཝཱ་ར་ཎ་སི་ཡོད་ར། དེའི་ནང་ལོགས་ལ་གྲོས་ཚོགས་འོག་མའི་གི་རྐུབ་བཀྱག་ལབ་ན་འཐུས་མི་80་འོས་བསྡུ་ག་ལོར་ད་འོས་བསྡུ་བྱས་འདུག་ཨ་ནི་འོས་བསྡུ་བྱེད་དུས་ཨ་ནི་སྔོན་མ་ཡིན་ན་ BJP གི་2014་ལ་ཚར་དང་པོ་དེ་ལ་མོ་དིའི་སྐབས་ལ་ད་ཚར་དང་པོ་དེ་ལ་80་ནས་70 71་ཐོབ་འདུག 71། ད་ལྟ་གཉིས་པ་དེ་ལོ་ལྔ་གཞུག་ལ་2019་ལ་62་ཐོབ་འདུག་ད་ལྟའི་ཆ་ལ་ད་ལོ་10་རྗེས་ལ་33་མ་ཞིག་ཐོབ་མི་འདུག་དཔེ་ད་ཧང་སང་ཡ་གི་ད་དཔེ་དེ་ག་འདྲ་ལབ་ད་ཤོར་རེད་ལབ་ནས་འགྲིག་གོ་རེད་ད། ཨ་ནི་ད་ཀོང་རེས་པར་ཊི་གི་ད་ཨེ་ལའི་ལབ་ནས་ཁོ་རང་ཚོ་གི་ད་རྐུབ་བཀྱག་མང་ཆེ་ཁོང་ཚོ་ཐོབ་ཤག་ཨ་ནི་ཕྱོགས་ད་མཉམ་དུ་ཁྱེད་ཚོ་གཅིག་ལ་ཕྱོགས་གཞན་པ་ཙམ་བལྟ་ན་ད་ལྟ་རྣམ་པ་ཚོ་ཧ་གོ་གི་རེད། དེ་སྔོན་དེ་ལ་ད་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་ལབ་ན་འགྲིག་གི་ཡོད་རེད། ང་ཚོས་བརྙན་ཐུང་ཅིག་བཟོས་ཡོད་རེད། ད་ལྟ་རཱམ་གྱི་དགོན་པ་ད་ཧིན་དུ་ཆོས་པ་གི་ཁོ་རང་ཚོ་གི་གནས་མཇལ་ས་ཡོད་ན་མེད་ན་ལབ་ནས་རེད། ཅིག་རྩ་ཆེ་ཤོས་དེ་རཱམ་དགོན་པ་དེ་བརྩི་གི་རེད། ཨ་ནི་འོ་དེ་ཨ་ཡོ་དྷ་ས་ཆ་ལབ་ཡ་ཅིག་ཡོད་རེད། འོ་དེ་ལ་ཨ་ནི་ཨུ་ཏར་པྲ་དེཤ་ནང་ཚུད་ཀྱི་ཡོད་རེད། འོ་དེ་རབ་གནས་ལབ་ནས་དགོན་པ་ཆ་ཚང་བཟོས་ཚར་ཡོད་མ་རེད། ཡིན་ནའི་མོ་དི་གིས་ད་དེ་གོ་སྐབས་བསྐྲུན་བྱས་གོ་སྐབས་འཇུས་ལབ་ནས་རེད། འདི་ཁོ་རང་ཕ་གིར་ཕྱིན་བྱས་ཨ་ནི་རབ་གནས་ཅིག་བྱས། ཨ་ནི་དགོན་པ་གི་དབུ་འབྱེད་འདྲ་བོ་མཛད་སྒོ་འདྲ་བོ་ཅིག་བྱས་རེད། ད་ཚར་ཡོད་མ་རེད་ནི་ད་རབ་གནས་ལབ་ནས་འགྲིག་ཤག་དེ་དུས་ད་འོ་དེ་གི་ས་ཆ་དེ་ལ་ད་ད་ལྟ་ཧྥ་ཛི་ཨ་བཱད་ལབ་ཀྱི་འདུག་ས་ཆ་དེ་ཨ་ཡོ་དྷ། འོ་དེ་ནང་ལོགས་ལ་མོ་དི་གི་ད་ཆབ་སྲིད་ཚོགས་པ་ BJP མི་ལངས་རྒྱུ་དེ་དཔེ་ ཞེད་སྣང་ཚ་པོ་དཔེ་ཤོར་ཤག་ཐོབ་མཁན་དེ་ད་ཀོང་རེས་པར་ཊི་གི་ད་ཆབ་སྲིད་ཚོགས་པ་གི་ད་ཨེ་ལའི་ལབ་ནས་ད་རོགས་པ་བྱས། ཁོང་ཚོ་གི་མི་བླངས་རྒྱུ་དེ་དཔེ་ད་ཧིན་དུ་རིགས་བརྩི་གི་འདུག་ཧིན་དུ་རིགས་དམའ་བ་ཅིག་གིས་ཐོབ་འདུག་ད་དཔེ་ངོ་ཚ་བོ་ནག་པོ་ལབ་ནས་ད་དཔེ་ངོ་ཚ་བོ་ཆགས་ཤག་ཨ་ནི་ཞེད་སྣང་ཚ་པོ་དཔེ་ཤོར་འདུག་ད་དེ་གི་ད་ག་རེ་སྟོན་གྱི་ཡོད་ལབ་ཅིག་ར། ད་མོ་དི་སྔོན་མ་ལོ་5་སྔོན་ལ་ལོ་10་སྔོན་ལ་ད་ལོ་10་ནང་ལོགས་ལ་ཁོ་རང་གི་ད་ནུས་པ་ཤུགས་ཆེན་པོ་བྱས་ཧམ་བཤད་བཤད་ནས་ཧམ་བཤད་བཤད་ཐུབ་མཁན། ད་རྒྱ་གར་གྱི་ཧིན་དུ་གི་ལྟ་བ་དང་ཨ་ནི་རྒྱ་གར་གྱི་ད་འབུར་དུ་ཐོན་གྱི་ད་སྐད་ཆ་བསྒྲགས་གཏམ་དང་མང་པོ་བཤད་བྱས་ད་ག་རེ་བྱས་ལབ་འདུག་ད་ཉེ་བའི་ཆར་ལ་ད་ལྟ་དྲུག་པའི་4་ལ་ད་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་བྱེད་དུས་སྐབས་ལ་སྔོན་མ་ཡིན་ན་ཁོ་རང་གིས་ད་སྐད་ཆ་བཤད་ད་དེ་ཚོ་དཔེ་མི་ཚང་མ་གིས་ཅིག་ཡིད་འཕྲོག་ཡ་དང་སྐད་ཆ་སྙན་པོ་བཤད་མཁན་ཅིག་བྱས་མི་མང་པོ་ཅིག་གིས་མི་མང་གིས་ད་ཅིག་ད་ག་འདྲས་ལབ་ད་སེམས་འགུལ་ཐེབས་ཡ་དང་ཨ་ནི་རྒྱབ་རྟགས་དེ་ཡག་པོ་རག་གི་འདུག་ད་ད་ལྟའི་ཆ་ལ་འོས་བསྡུ་གི་གསར་འགོད་གསལ་བསྒྲགས་བྱེད་དུས་སྐབས་ལ། ཁོ་རང་ཁ་ཤས་ལབ་འདུག་དེ་ཉམ་ཆུང་བ་ད་ཅིག་མདོག་འགྱུར་ཤག་ལབ་འདུག་ད་དེ་ག་རེ་བྱས་ནས་རེད་ལབ་ན། ད་རྒྱུ་མཚན་མང་པོ་ཡོད་སྲིད་མོད། དཔྱད་པ་བྱེད་མཁན་དང་ད་ཅིག་རྩད་ཞིབ་བྱེད་མཁན་མང་པོ་འདུག་ད་གཅིག་ད་དཔལ་འབྱོར་རེད་ཤག་དཔལ་འབྱོར་ལབ་ནས་ད་ཁོ་རང་སྲིད་འཛིན་དང་པོ་ལངས་དུས་2014་ནས་ད་ལྟ་ལོ་10་ནང་ལོགས་ལ་རྒྱ་གར་གྱི་འཛམ་བུ་གླིང་ནང་གི་དཔལ་འབྱོར་གྱི་ནུས་སྟོབས་བརྩིས་ན་ཨང་ཀི་10་པ་གཡས་གཡོན་ནས་ད་ལྔ་པ་བཞི་པ་གསུམ་པ་ད་ཆེར་ཆེར་འགྲོ་གི་ཡོད་རེད། ད་ཨ་ནི་ཕྱོགས་རྒྱ་ཆེ་ས་ནས་བསམ་ད་རྒྱ་གར་དཔལ་འབྱོར་དཔེ་ཡར་རྒྱས་འགྲོ་ཡོད་རེད། འཕྲུལ་ཆས་ཐོག་ནས་ཡིན་ནའི་རེད། ད་ད་ལྟ་ཨའི་ཕོན་གྱི་བཟོ་གྲྭ་དང་མང་པོ་ཅིག་རྒྱ་གར་སླེབས་ཀྱི་ཡོད་རེད། ད་ཡིན་ནའི་མི་མང་དམངས་ཀྱི་ཉིན་རེ་ཉིན་རེ་ལ་འཚོ་བ་དེ་གི་ཞེ་དྲག་འགྱུར་བ་ཐེབས་མེད་ས་རེད། ད་མང་ཆེ་རྒྱ་གར་གཞུང་ཡོད་དེ་ཚོ་ཧ་གོ་རེད། ཟས་ཚོང་དེ་འཛམ་བུ་གླིང་ཆ་ཚང་ལ་ཡིན་པ་ནང་བཞིན་རྒྱ་གར་ལ་དམིགས་བསལ་གྱི་ཟས་ཚོང་དེ་ཚོ་གོང་ཆེ་རུ་འགྲོ་གི་འདུག་ད་སྣུམ་ཡིན་ནའི་རེད། ད་བཙོང་དང་སྒོ་ང་ཡིན་ནའི་ཁ་ལག་ཟས་ཚོང་དེ་རིགས་དེ་ཚོ་དང་ཨ་ནི་མང་ཆེ་ད་ལྟ་མི་ལོ་ཆུང་བ་ལ་ནས་ལོ་དེ་ཆུང་བ་དེ་སྔ་དེ་ཚོ་ལས་ད་སློབ་གྲྭ་ཐོན་བྱས་ལས་ཀ་འབེལ་པོ་ལྷུག་ལྷུག་མེད་པ་བྱས་བྱས་ཙང་ད་འདི་གི་ད་ཁ་ལོ་ད་གནོན་ཤུགས་འོག་ལ་ཨ་ནི་མི་མང་མང་ཆེ་གི་དམིགས་བསལ་གྱི་ད་ལྟ་ཨུ་ཏར་པྲ་དེཤ་དང་དུས་རྒྱུན་དུ་བི་ཇེ་པི་གི་ཚོགས་པ་གི་ད་རྒྱབ་སྐྱོར་ཚད་དང་ལྡན་པ་ཡོད་ས་ས་ཆ་མང་ཆེ་ལ་བི་ཇེ་པི་གི་དེ་ནུས་པ་དེ་བརླག་ཤག་ལབ་ཀྱི་འདུག་ཨ་ནི་འདི་གི་ད་སྐྱོན་གཅིག་རེད་ཤག་སྐྱོན་གཉིས་པ་དེ་ག་རེ་ལབ་ཀྱི་འདུག་ལབ་ན་ད་ལྟ་2016་ལ་ང་ཚོ་ད་རྒྱ་གར་གཞུང་གི་དེ་མང་ཆེ་དྲན་པ་གསོས་རེད། སྒོར་མོ་2000་ལོ་དེ་འགྱུར་བ་བཏང་བྱས་ currency denomination དེ་དཔེ་ཁ་ལོ་རེད། དཔེ་སྔོན་ནས་སྔ་དུས་གསལ་བསྒྲགས་མ་བྱས་ནས་ཧོབ་རྒྱག་ཐོབ་རྒྱག་ལ་འགྱུར་བ་བཏང་སོང་བ་དེ་གི་ད་དམིགས་ཡུལ་གཙོ་བོ་དེ་ད་དངུལ་ནག་པོ་དེ་དཀར་པོ་བཟོས་མ་ཐུབ་པའི་ཆེད་དུ་ཨ་ནི་ཅིག་དེ་ད་གདོང་ལེན་བྱས་ཆེད་དུ་ཁོ་རང་གི་སྲིད་བྱུས་དེ་སྤེལ་བ་རེད། སྤེལ་བ་ཡིན་ནའི་མི་མང་དམངས་དཀྱུས་མ་དེ་ཚོ་ལ་ག་ཚོད་དཀའ་ངལ་འཕྲད་རེད། ད་ཨེ་ཊི་ཨེམ་ད་དངུལ་འདོན་ས་མདུན་དེ་ལ་བང་མང་ལོས་སྒྲིག་དགོས་འདུག་ཆུ་ཚོད་མང་པོ་དེ་ཉི་མ་གང་ཚ་དེ་ཚ་བ་ཚ་བོ་གི་ལ་ཨ་ནི་དེ་གི་ད་ཅིག་རྨ་ལ་ནས་དེ་ན་ཚ་དེ་གི་ད་མི་ཁ་ཤས་དྲན་པ་མ་བརྗེད་པ་བྱས། ཨ་ནི་ཉེ་བའི་ཆར་2020་ལ་ཁ་ཤས་དྲན་པ་གསོས་ཀྱི་རེད། ད་ད་ལྟ་པན་ཇབ་དང་ཧར་ཡ་ན་དེ་བ་ལ་ཞིང་པ་མང་པོ་ཡོད་རེད་བ། ད་རྒྱ་གར་གྱི་ཡོད་ན་མེད་ན་ད་སྟོན་ཁ་དང་གྲོ་དང་ཁ་ལག་ཟ་ཡ་མང་ཆེ་ཕ་ནས་སླེབས་ཀྱི་ཡོད་རེད་བ། ཕ་གི་ལ་ཨ་ནི་མོ་དི་གི་ད་གཞུང་གི་དེ་སྲིད་བྱུས་གསར་བ་ཅིག་སྤེལ་ཆེད་སྤེལ་དུས་སྤེལ་དུས་སྐབས་ལ་ཨ་ནི་ཁོང་ཚོ་གི་མང་པོ་ཅིག་ད་ངོ་རྒོལ་གྱི་རྣམ་པ་ཐོག་ནས་ལྡི་ལི་ལ་ད་ཊྲེག་ཊར་དང་ད་མོ་ཊ་འཁྱེར་བྱས་ལམ་ཁ་བཀག་བྱས་བྱས་སོང་བ། ད་འདི་གི་མདོར་བསྡུས་ཀྱི་འགྲེལ་བཤད་བརྒྱབ་ན་སྲིད་བྱུས་དེ་གཙོ་བོ་འདི་རེད་དོ། ད་རྒྱ་གར་ནང་ལོགས་ལ་ཞིང་པ་ཅིག་ཡིན་ན་སྔོན་མ་གཞུང་གི་ད་སབ་སི་ཌི་ལ་གཞུང་གི་དེ་རོགས་པ་ཡག་པོ་བྱེད་ཀྱི་ཡོད་ས་རེད། ད་ཅིག་ཕྱི་རྒྱལ་གྱི་ཚོང་འབྲེལ་དང་ཅིག་འགྲན་བསྡུར་བྱེད་མ་དགོས་པ་བྱས། ད་འདི་སྲིད་བྱུས་གསར་བ་དེ་ག་རེ་བྱས་ཐབས་ཤེས་ཅིག་ལབ་ན་ད་ཅིག་མ་རྩ་རིང་ལུགས་ལབ་དགོས་རེད། Capitalism free market ལབ་ཀྱི་འདུག་ཅིག་འགྲན་བསྡུར་དེ་ཁྲོམ་དེ་ཏིས་རྒྱ་ཆེ་རུ་བཏང་། འཛམ་བུ་གླིང་ཕྱི་ལོགས་དང་རྒྱ་གར་ནང་ལོགས་ཀྱི་ཕར་ཚུར་ཨ་ནི་ཚོང་རྒྱག་ཐུབ་ཡས་ཀྱི་སྲིད་བྱུས་འདྲ་བོ་ཞིག་སྤེལ་དང་ད་རྡོག་རྡོག་བཤད་ན་ད་འདི་ད་ལྟ་ཧར་ཡ་ན་དང་པན་ཇབ་དམིགས་བསལ་ཧར་ཡ་ན་གི་གཡས་གཡོན་དེ་བ་ལ་ཞིང་པ་དེ་ཚོ་དཔེ་མཐའ་གཅིག་ཏུ་ངོ་རྒོལ་ཡོད་དུས་ཁོ་རང་ཚོ་གི་སྔོན་མ་ནང་བཞིན་གཞུང་གི་རྒྱབ་རྟགས་དང་གཞུང་གི་རྒྱབ་སྐྱོར་དེ་དགོས་ཡོད་ལབ། ཨ་ནི་ང་ཚོ་འདི་འགྱུར་བ་བཏང་ན་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད་ལབ་ནི། ད་འདི་བྱས་ད་ཌི་ནོ་མི་ནེ་ཤན་བྱས་ཨ་ནི་ཀོ་བིད་ལོག་ཌའུན་བྱས་ཨ་ནི་དཔལ་འབྱོར་གྱི་གནས་སྟངས་ད་ཆ་ ཕྱོགས་ཆེ་ས་ནས་བསམ་ན་རྒྱ་གར་དཔལ་འབྱོར་ཡར་རྒྱས་འགྲོ་གི་རེད། ཡིན་ནའི་མི་མང་དམངས་དེ་ཉིན་རེ་ཉིན་རེ་ལ་དཀའ་ངལ་འཕྲད་ཀྱི་ཡོད། དེ་གིས་ད་མོ་དི་གི་གཞུང་ལ་མོ་དི་ཁོ་རང་ལ་བརྡ་ལན་ཤུགས་ཆེན་པོ་བཏང་བྱས། ད་ང་ཚོ་ཁྱོད་རང་ལ་སྔར་ལས་སྔོན་མ་ནང་བཞིན་རྒྱབ་སྐྱོར་མེད་ལ། ཨ་ནི་མཉམ་དུ་ད་དྲན་ཡ་ལ་ད་འོས་བསྡུ་འགྲོ་བའི་སྐབས་ལ་ད་འདི་ག་གི་མོ་དི་གི་ཆབ་སྲིད་ཚོགས་པ་ལ་ནས་མོ་དི་ཁོ་རང་གི་ག་རེ་ཧམ་བཤད་བྱས་ལབ་ན་ཁོ་རང་ཧམ་བཤད་བཤད་དགའ་བོ་ཡོད་རེད། ཡིན་ནའི་འདི་ལ་དཔག་པའི་ད་ཁོ་རང་ཤུགས་རྒྱག་དགོས་རེད། གྲུབ་འབྲས་སྟོན་ཡ་ཡོད་རེད་བ། སྔོན་མ་ནང་བཞིན་ལོ་10ནང་ལོགས་ལ་ཁོ་རང་འོས་བསྡུ་ཚར་གཉིས་ཐོབ་ཚར་རེད། དེ་བརྒྱ་ཆ་ཆེན་པོ་ཐོབ་རེད། ད་ད་ལྟའི་ཆ་ལ་ཁོ་རང་གིས་ག་རེ་ལབ་ཀྱི་འདུག་ལབ་ན། ག་རེ་ལབ་རེད་ལབ་ན། ད་གྲོས་ཚོགས་ཀྱི་རྐུབ་བཀྱག་543ཡོད་ར། 543ཡིན་ན་གྲོས་ཚོགས་400ཐོབ་ཀྱི་རེད། རྐུབ་བཀྱག་400། གྲོས་ཚོགས་ཀྱི་འཐུས་མི་400གི་ས་ཆ་དེ་ཐོབ་ཀྱི་རེད་ལབ་ན། ད་400དེ་གནད་འགག་ག་རེ་འདུག་ན། དེ་གི་གསུམ་ཆ་གཉིས་ཆགས་འདུག་ད་བརྒྱ་ཆ་65 66ཆགས་འདུག་ད་གསུམ་ཆ་གཉིས་དེ་ག་རེ་ཅིག་རྩ་ཆེན་པོ་ལབ་ན། སྤྱིར་བཏང་ཨ་རིའི་གཞུང་ཡིན་ན་ང་ཚོ་བཙན་བྱོལ་གཞུང་ཡིན་ན་རེད། འཛམ་བུ་གླིང་དམངས་གཙོ་ག་བ་ཅིག་ཡིན་པ་ཡིན་ནའི་གསུམ་ཆ་གཉིས་དེ་རག་ན་བཅའ་ཁྲིམས་འགྱུར་བ་བཏང་ཡ་ཡོད་རེད། དབང་ཆ་ཚང་ཡོད་རེད། ཨ་ནི་ཁྲིམས་འཆར་དང་ཁྲིམས་གཅོད་ཐག་གཅོད་ག་རེ་བཏང་ནའི་སོ་སོ་མི་གཞན་པ་ལ་རེ་མ་དགོས་ཆེན་བཏང་ཡ་ཡོད་རེད་བ། ད་འདི་གི་ད་BJPགི་ཚོགས་པའི་གི་ཆབ་སྲིད་ཚོགས་པ་ཁ་གཏད་དེ་ཀོང་རེས་དང་ཁོ་རང་ཚོ་གི་རོགས་པ་ཆབ་སྲིད་དེ་གི་ད་དེ་དཔེ་ཞེད་སྣང་ཕྱིན་ནས་དེ་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་བགྲོ་གླེང་མང་པོ་བྱས་ཤག་ད་དེ་ང་ཚོ་དམངས་གཙོ་འགྲོ་སྟངས་རེད། མི་གཅིག་དང་ཆབ་སྲིད་གཅིག་ལ་དབང་ཆ་འདི་ག་སྤྲད་ཡོད་མ་རེད་ལབ་ནས་དེ་ང་ཚོ་ལམ་ཁ་ནོར་བ་འགྲོ་གི་ལབ་ནས་ཡང་དེ་རྩོད་གླེང་བྱས་ནས་འདི་གི་ནུས་པ་དེ་ཤུགས་རྐྱེན་ཅིག་འཕྲད་ཡོད་རེད་ལབ་ཀྱི་འདུག་འདི་གིས་ཨ་ནི་BJPགི་ཚོགས་པ་ལ་ཆབ་སྲིད་ཚོགས་པ་ལ་གནོད་ཡོད་རེད་ལབ་ཀྱི་འདུག་ད་ཕྱོགས་གཅིག་ལྟ་ན་གོང་ནས་ཞུས་པ་ནང་བཞིན་རེད། ད་ཡང་བསྐྱར་དུ་ཞུས་པ་ཡིན་ན་མོ་དི་ད་བློན་ཆེན་གྱི་ད་འོས་བསྡུ་ཐོག་ནས་བློན་ཆེན་ཚར་གསུམ་པ་ཐོབ་རེད། དེ་ད་ལྟ་བར་དུ་ཐེངས་མ་གཉིས་པ་བྱུང་རེད། ཨ་ནི་ཡིན་ནའི་གྲངས་ཀ་ཡག་པོ་བརྩིས་ན་གྲངས་བཤེར་དེ་ཡག་པོ་དེ་དོ་སྣང་བྱས་ན་ཁོ་རང་སྔར་ལས་ལྷག་ག་ནང་བཞིན་སྔོན་མ་ནང་བཞིན་སྔར་ལས་ལྷག་ག་ཐོབ་ཐུབ་ཡོད་མ་རེད། ད་ལྟ་240མ་ཞིག་ཐོབ་མ་ཐུབ། དེ་སྔོན་དུ་270ཐོབ་ཤག་ད་དེ་གཅིག་བྱས། ཨ་ནི་ད་ལྟ་སྤྱིར་བཏང་གི་BJPགི་ད་མང་ཆེ་ཆབ་སྲིད་ཚོགས་པ་དེ་སྐད་གྲགས་ཆེན་པོ་རེད། ཀོང་རེས་དེ་ཁོ་རང་ཚོ་ཁ་གཏད་ཡོད་ན་མེད་ན་རེད། ཨ་ནི་BJPགི་ལྟ་བ་ཤུགས་ཆེན་པོ་དེ་མོ་དི་སྐབས་ལ་ག་རེ་ལབ་ན་ཧིན་དུ་གི་ལྟ་བ་བྱས། ཨ་ནི་དེ་གཅིག་བསམ་བློ་ཡག་པོ་བཏང་ན་དེ་ལྟ་བ་དེ་ག་འདྲས་ལབ་པ་རེད། ད་རྒྱ་གར་མི་འབོར་ཁོ་རང་ཧིན་དུ་རྒྱལ་ཁབ་རེད་དེ། ཡིན་ནའི་རྒྱ་གར་ནང་ལོགས་ལ་ཆོས་ལུགས་འདྲ་མ་འདྲ་ཡོད་རེད། དམིགས་བསལ་ཁ་ཆེ་མང་པོ་ཡོད་རེད། ཡེ་ཤུ་ཡོད་རེད། ང་རང་ཚོ་ནང་པ་ཡང་མང་པོ་ཡོད་རེད། ཨ་ནི་སྐད་འདྲ་མ་འདྲ་ཡོད་རེད། ད་ཧིན་དུ་ལྟ་བ་དེ་གི་ད་སྔོན་མ་ད་དེ་གི་ད་བེད་སྤྱོད་བཏང་བྱས་ད་ཁ་ཕྱོགས་ལ་ནས་རེད། ད་དེ་གི་འབོད་སྒྲ་བེད་སྤྱོད་བཏང་བྱས་རྒྱབ་སྐྱོར་མང་པོ་རག་གོ་རེད། ད་ལྟའི་ཆ་ལ་ད་ལྟ་རྒྱ་གར་གྱི་དབུས་ད་ལྟ་ཨོ་རི་ས་དང་དབུས་ཤར་ལ་ནས་ཨོ་རི་ས་དང་ཨ་ནི་ཆ་ཏིས་གྷར་དང་དེ་བ་ལ་རྒྱབ་སྐྱོར་གསར་བ་ཡག་པོ་རག་ཤག་ཨ་ནི་སྔོན་མ་ལས་མ་བྱུང་བ་BJPགི་ད་ག་ལབ་དགོས་རེད། འོས་བསྡུ་རྐུབ་བཀྱག་གསར་བ་མང་པོ་རག་ཤག་ཡིན་ནའི་ཨུ་ཏར་པྲ་དེཤ་ལ་སྔོན་མ་ནང་བཞིན་ཐོབ་མི་འདུག་ཨ། ད་འདི་ནང་ལོགས་ཧིན་དུ་གི་ཡོད་ན་མེད་མི་འབོར་མང་པོ་ཡོད་རེད། དེ་ལ་མང་པོ་ཤོར། ཨ་ནི་དམིགས་བསལ་བྱང་ཤར་ཁུལ་ལ་ང་ཚོ་གི་ད་ནང་པ་ལ་ནས་རེད། ད་ལྟ་ནཱ་ག་ལེན་དང་ཨ་རུ་ན་ཅལ་དང་ཨ་སམ་དང་མང་པོ་ཡོད་རེད། དེ་ཚོ་ནང་ལ་ནང་པ་ཡོད་རེད། ཨ་ནི་ཡེ་ཤུ་མང་པོ་ཡོད་རེད། ཁོ་རང་ཚོ་ཧིན་དི་ཡག་པོ་ཤེས་ཀྱི་མ་རེད་བ། བྱས་ཙང་ཧིན་དི་དང་ཧིན་དུ་གི་ལྟ་བ་དེ་ཞེ་དྲག་ཕ་གི་ལ་སྙོབ་གི་མེད་ས་རེད། ཨ་ནི་བྱས་ཙང་ཕ་གི་ལ་མང་ཆེ་BJPལ་རྒྱབ་སྐྱོར་ཞེ་དྲག་མི་འདུག་ཨ། ཡིན་ནའི་ཡང་ཁ་ཤས་ཡོད་རེད། ད་ལྟ་ཀི་རན་རི་ཇུ་ལབ་ན་ཁོ་རང་གི་ད་ལྟ་BJPཡོད་ན་མེད་ན་ཁོ་རང་ཨ་རུ་ན་ཅལ་ལ་ཁོ་རང་ཡོད་རེད། བྱས་ན་ཡིན་ནའི་རྒྱབ་སྐྱོར་ཆེན་པོ་མི་འདུག་ཆབ་སྲིད་ཀྱི་ཚོགས་པ་དེ་ལ། ཨ་ནི་མཉམ་དུ་ཀར་ན་ཊ་ཀ་ལ་BJPཅིག་རྒྱབ་སྐྱོར་སྔོན་མ་གསར་བ་རག་རེད། ད་དུང་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་ཡོད་ས་རེད། གྲོས་ཚོགས་འཐུས་མི་20ཆ་ཚང་ཅིག་ཡོད་ས་རེད། ཨ་ནི་ད་ལྟ་ཏེ་ལང་ག་ན་ལྟ་བུ་དང་ཨན་དྷྲ་པྲ་དེཤ་དང་དེ་འདྲའི་ནང་ལ་ད་ལྟ་BJPགི་ཆབ་སྲིད་ཚོགས་པ་ཡག་པོ་འབུར་དུ་ཐོན་ཐུབ་མི་འདུག་ག་རེ་ལབ་ན་དེ་ཚོ་ལྷོ་ཕྱོགས་ནང་ལོགས་ལ་མང་ཆེ་ཁོ་རང་ཚོ་ལུང་པ་སྐད་ཡིག་ལོགས་ཀ་ཡོད་རེད། ཆོས་ཧིན་དུ་རེད། ཨ་ནི་ཡེ་ཤུ་ཁ་ཤས་ཡོད། ནང་པ་དེ་ཡོད་རེད། ཡིན་ནའི་ཁོང་ཚོ་གིས་རྒྱ་གར་གྱི་བཅའ་ཁྲིམས་དེ་རྩ་ཆེན་པོ་བརྩིས་འདུག་རྒྱ་གར་གྱི་བཅའ་ཁྲིམས་དེ་ ཆོས་ལུགས་གཅིག་ལ་མ་བསྟུན་པའི་ཨ་ནི་སྐད་ཡིག་གཅིག་ལ་མ་བསྟུན་པའི་ཚང་མ་མི་རིགས་འདྲ་མ་འདྲ་རིགས་འདྲ་མ་འདྲ་ལབ་ནས་འགྲིག་གི་འདུག་ཆོས་འདྲ་མ་འདྲ་སྐད་ཡིག་འདྲ་མ་འདྲ་ཡིན་ནའི་ང་ཚོ་མི་ཚང་མ་གཅིག་རྒྱལ་ཁབ་གཅིག་ཡིན། འདི་གི་སྐད་ཆ་ཅིག་རོ། སེ་ཀུ་ལར་གི་དེ་བཅའ་ཁྲིམས་ཅིག་རོ། སེ་ཀུ་ལར་ཛམ་དེ་ནི་ལ་རྒྱབ་སྐྱོར་ཡོད་ལབ་ཀྱི་འདུག་ད་འདི་གི་ལྷོ་ཕྱོགས་ལ་ད་ལྟ་འདི་ཧིན་དུ་གི་ལྟ་བ་དང་འདི་ཡག་པོ་འདུག་མི་ཟེར། ད་བྱང་དང་ལྷོ་ཕྱོགས་དེ་དབྱེ་བ་དེ་ཡོད་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ད་འོས་བསྡུ་དང་འབྲེལ་བའི་ཐོག་ནས་ང་ཚོ་གི་ག་ཟེར་དགོས་རེད། གྲུབ་འབྲས་ལ་ནས་ད་གྲངས་བཤེར་བྱས་ནས་དོན་དག་རྡོག་རྡོག་དེར་ཤག་མོ་དི་ད་བརྒྱུད་རིམ་གསུམ་པ་ཊརམ་གསུམ་པ་ཐོབ་རེད། ད་ལྟ་བར་དུ་བྱུང་ཡོད་རེད། ཐེངས་མ་གཉིས་པ་བྱུང་རེད། ཨ་ནི་སྔོན་མ་འདྲ་བོ་བྱས་ན་མོ་དི་ཁོ་རང་ད་ཧམ་བཤད་བཤད་ཐོབ་ཐང་ཡོད་རེད། ནུས་པ་ཡོད་རེད། གང་ཟེར་ན་མི་མང་གི་རྒྱབ་རྟགས་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་ཁོ་རང་ད་ཆབ་སྲིད་ཚོགས་པ་240་མ་ཞིག་ཐོབ་མེད་དུས། 272་དགོས་ར། ད་གཞུང་འགོ་བཙུགས་ཡ་ལ་རྒྱ་གར་གྱི་དེ་ག་ལབ་དགོས་རེད། བློན་ཆེན་ཆགས་ཡ་ལ་ཨ་ནི་272་དགོས་ར། ཆབ་སྲིད་ཚོགས་པ་ད་ཁོ་རང་240་ཆབ་སྲིད་BJP་240་སྒང་ལ་ཨ་ནི་ད་ལྟ་ས་གནས་ཀྱི་ད་ལྟ་ཏེ་ལང་ག་ན་དང་ད་ལྟ་བི་ཧར་གྱི་ནི་ཏིཤ་ཀུ་མར་ཁོང་ཚོ་གཉིས་ཀྱི་ཆབ་སྲིད་ཚོགས་པ་ད་BJP་གི་ཆབ་སྲིད་ཚོགས་པ་རོགས་པ་ཁོང་ཚོ་མཉམ་དུ་མཉམ་འབྲེལ་བྱས་ནས་ཨ་ནི་ད་ལྟ་བློན་ཆེན་ད་ཚར་གསུམ་པ་ཆགས་ཀྱི་ཡོད་རེད། ད་འདི་གི་ད་ག་རེ་སྟོན་དགོས་ན་ད་ཁོ་རང་མི་དེ་ཆབ་སྲིད་ཚོགས་པ་གཉིས་དང་རེད་དགོས་རེད། ཨ་ནི་ཁོ་རང་མཉམ་དུ་ལས་ཀ་བྱེད་དགོས་རེད། ད་ཆབ་སྲིད་ཀྱི་ནུས་པ་དེ་ད་དེ་བགོ་བཤའ་རྒྱག་དགོས་ལབ་ན་ཚོང་རྒྱག་དགོས་རེད་བ། ད་བྱས་ཙང་འདི་གི་ནུས་པ་ག་རེ་སྟོན་གྱི་ལབ་ན། མོ་དི་གི་དབང་ལབ་ནས་ནུས་པ་དེ་སྔོན་མ་ནང་བཞིན་མེད་པ་བྱས། ཨ་ནི་དེ་ག་གི་ད་ཕལ་ཆེར་ད་ལོ་ལྔ་རྫོགས་པ་དང་ལོ་ལྔ་ནང་ལོགས་ལ་ཁོ་རང་གི་ནུས་པ་དེ་ག་ག་གི་ག་ལོར་ད་འགྱུར་བ་ཐེབས་ཡོད་ན་དགོངས་པས་ད་ཕར་ཡོད་ན་ལབ་ནས་སྐད་ཆ་སླེབས་ཀྱི་འདུག་བྱས་ཙང་ཨ་ནི་ད་རྡོག་རྡོག་བཤད་ན་ཁོ་རང་ད་ཕལ་ཆེར་བློན་ཆེན་མཐའ་མ་བརྒྱུད་རིམ་མཐའ་མ་དེ་མེད་འགྲོ་ལབ། ད་BJP་ཡི་མི་གསར་བ་འཚོལ་དགོས་ཡོད་ན་རེད། གཉིས་འཚོལ་དགོས་ཡོད་ན་རེད། ད་ཅིག་བསམ་བློ་གསར་བ་བཏང་དགོས་ཡོད་སྲིད་ཀྱི་རེད་ལབ་འདུག་ཨ་ནི་ད་ལྟ་སྤྱི་ཟླ་10་པའི་11་12་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ད་ད་ལྟ་གྲོས་ཚོགས་དབུས་གྲོས་ཚོགས་ཀྱི་འོས་བསྡུར་ད་གྲུབ་བཞིན་པ་རེད་བ། ད་ད་ལྟ་སྤྱི་ཟླ་10་པའི་11་ནང་ལོགས་ལ་འདི་ཡོད་ལབ་འདུག་ད་ལྟ་གྲོས་ཚོགས་ས་གནས་ཁོ་རང་གི་གྲོས་ཚོགས་འོས་བསྡུ་འདུག་བ། ད་འདི་ནང་ལོགས་ལ་BJP་གི་ད་ཏིས་ཏིས་དཀའ་ལས་རྒྱག་ན་མ་གཏོགས་ཡང་ཁོང་གྷི་རེས་དང་ཁོང་གྷི་རེས་ཆབ་སྲིད་ཚོགས་པ་གི་རོགས་པ་དེ་ཚོ་གི་གྲུབ་འབྲས་ཡག་པོ་ཐོན་ན་ཨ་ནི་ཁོང་ཚོ་གི་ས་གནས་ཀྱི་ག་ལབ་དགོས་རེད། ད་ནུས་པ་དེ་ཁོ་རང་ཚོ་དབང་དེ་རག་གི་རེད། ཁ་སང་རྒྱ་གར་གྱི་འགྲོ་སྟངས་དེ་དེ་ལབ་ཀྱི་འདུག་དེ་ལེ་རེ་བེ་རེ་དེ་མ་འདྲ་ཅིག་ག་རེ་ལབ་ན་ས་གནས་ལ་ས་གནས་དང་དབུས་དེ་ཏིས་དབང་ཆ་འདྲ་འདྲ་འདྲ་བོ་བྱས། དབུས་ཀྱི་དབང་དེ་ཡོད་པ་བྱས་ཡིན་ན་ས་གནས་ཁོ་རང་ཚོ་ད་ཀར་ནཱ་ཊ་ཀ་ནས་ཧི་མ་ཅལ་པར་དེཤ་ན་ཁོ་རང་ཚོ་གི་Chief Minister ཁོ་རང་ཚོ་གི་ས་གནས་ཀྱི་འགོ་ཁྲིད་དེ་ཚོ་ཁོ་རང་ཚོ་ལ་དབང་ལོགས་ཀ་འདྲ་བོ་ཅིག་ཡོད་པ་བྱས། བྱས་ཙང་རྒྱ་གར་གཞུང་ལ་དབུས་དང་ས་གནས་ཀྱི་འོས་བསྡུ་དེ་དཔེ་གལ་ཆེན་པོ་བརྩི་གི་འདུག་ད་ལྟ་དབུས་འོས་བསྡུ་དེ་གྲུབ་བཞིན་པ་རེད། ཨ་ནི་མོ་དི་ཐོབ་རེད་དེ་ཡིན་ནའི་སྔོན་མ་ནང་བཞིན་ནུས་པ་སྟོན་ཐུབ་ཡོད་མ་རེད། ཨ་ནི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ད་ལྟ་རྒྱ་གར་གྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཅིག་ག་རེ་བསམ་ཚུལ་དང་བསམ་འཆར་དེ་འདྲ་ཡོད་ན་མར་མཆན་ལ་བྲིས་རོགས་གྱིས། ཨ་ནི་དེ་ཅིག་ག་རེ་ཕན་ཐོགས་ཡས་དང་ཅིག་གནས་ཚུལ་གསར་པ་ཤེས་ཡས་ཀྱི་རེ་བ་ཡོད། ད་ལྟ་དེ་རྒྱ་གར་འོས་བསྡུ་དང་འབྲེལ་བའི་བརྙན་ཐུང་འདིའི་ཐོག་ནས་ཨ་ནི་ཅིག་ཕན་ཐོགས་ཡས་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་རྗེས་མའི་ལེ་ཚན་དེ་ལ་ཨ་ནི་ང་ཚོ་ང་རང་དང་བདེ་ཆེན་བཟང་པོ་མཉམ་དུ་ཅིག་བརྙན་ཐུང་ཅིག་བཟོ་ཐུབ་ཡས་ཀྱི་རེ་བ་ཞུ་གི་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། རྗེས་མའི་ལེ་ཚན་མཇལ་ཡོང་། Thank you.